One more. ཡ་ཝར་མོན་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་2021གི་ནི་སྲིད་ཇུས་ཀྱི། རྒྱབ་ལ་བལྟས་ན་རྒྱབ་སུ་ཡ་ག་ལ། Hello everyone, welcome back to our channel and ཚང་མ་ལོ་ཡང་བསྐྱར་ཐུག་པ་འདི་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རེས་ང་ཚོ་སྙིང་བསྡུས་འདི་ག་རེ་བཟོ་དགོས་བསམ་སོང་ལབ་ན་ང་ཚོ་འོས་ཤོག་སྐོར། ཨ་ནི་ད་རེས་ད་སྲིད་སྐྱོང་དང་སྤྱི་འཐུས་ཕའི་ནལ་འོས་ཤོག་འདི་རེད། ཨ་ནི་འདི་ང་ཚོ་ཏོག་ཙམ་གལ་ཆེན་པོ་མཐོང་ནས་ད་རེས་འདི་བླུག་ག་འགྲོ་ཡ་ཡིན། ཨ་ནི་འདི་ལ་བི་ཌི་ཡོ་འདི་ག་རེ་གལ་ཆེན་པོ་མཐོང་སོང་ལབ་ན་མ་འོངས་པ་ད་ང་ཚོ་བོད་པ་གཞོན་སྐྱེས་ཚོ་ཨ་ནི་དེབ་ལྗང་ཁུ་གི་ཁྲལ་སྤྲད་དགོས་ཡ་ག་འདྲའི་གལ་ཆེན་པོ་ཡིན་མེད་དང་རེ་ཇི་སི་ཊར་བྱེད་ཡ་དང་ཨ་ནི་འོས་ཤོག་ཉིན་བླུག་ཡ་གི་ཉིན་མོ་དེ་ལ། དུས་ཚོད་ག་འདྲ་དུས་ཚོད་བཏོན་ནས་སོ་སོ་གི་བསམ་བློ་ཡག་པོ་བཏང་ནས་ད་ཨ་ནི་ང་རང་ཚོ་བོད་གཞུང་ལ་ཕན་ཐོགས་མཁན་སྲིད་སྐྱོང་སུ་བླུག་དགོས་འདུག་ཨ་ནི་སྤྱི་འཐུས་སུ་བླུག་དགོས་འདུག་ཨ་ནི་དེ་ཚོ་གི་གལ་ཆེན་པོ་ཡིན་ཙང་འདི་བི་ཌི་ཡོ་འདི་བཟོས་ཡིན། ཨ་ནི་ད་ད་ལྟ་ང་ད་ལྟ་Three Sister pick up བྱེད་ག་འགྲོ། ཨ་ནི་དེ་ནས་ཚང་མ་མཉམ་དུ་ཕེབས་རོགས་གནང་། བྱང་ཆུབ་ཆུ་བ་གོན་མི་འདའ། ཨ་ལེ་ང་འདི་ཡ་འདི་སྤུ་གུ་འདི་ཡ་ཡ་སྐྱེ་མ་སྐྱེ་ཆུ་ད། ཨ་ལེ། ཡ་ཡ་འདི་འོ་མ་སྤྲད་ར། ཡ་འོ་མ་སྤྲད་ར། ཝའོ་བདེ་སྐྱིད་ལགས། ཆུ་བ་ཡིན་མདོག་ཁ་གོན་འདུག་ད། ཀ་ལ་གཉིས་འགྲོ་ཁྱོད་ཡིན་མ་ཅིག་འགྲོ་ར། ཨོ་དཔལ་ལྡན་ཆུ་བ་ཡིན་མདོག་ཁ་གོན་འདུག་ད། ད་དེ་རིང་རོ་ཕའི་ནལ། ཡོད་ན་མེད་ན་ད། བཀྲ་ཤིས་བདེ་ལེགས། སྤེན་པ་ལགས་བཀྲ་ཤིས་བདེ་ལེགས། མིག་དམར་བཀྲ་ཤིས་བདེ་ལེགས། ཡའི་སྒོ་ནས་མཇལ་སོང་ད་ཡ། སེ་ནི་ཊའི་ཛི་དེ་གལ་ཆེན་པོ་རེད་ཡ། ལགས་སོ། Yes, teacher. Time འདི་2:39འདུག་མི་མང་ལ་བཀྲ་ཤིས་བདེ་ལེགས། ད་ད་རེས་འོས་ཤོག་དེ་གལ་ཆེན་པོ། ད་གལ་ཆེ་ཤོས་དེ་རེད་བ། ད་ད་རེས་ད། ད་ད་རེས་གནད་འགག་དེ་རེད་བ། རེད་རེད་རེད། ཨོ། ད་ད། ཚོགས་པ་གི་གྲ་སྒྲིག་ཞུ་ཆེ་རོགས་སྤེན་པ། ནམ་རྒྱུན་རེད་བ། རྣམ་པ་འདི་གང་འདི་contact tracing བྱེད་དུ་རེད། ད་ལྟ་ནང་ལོགས་ཕེབས་རེད་བ། ཨ་ནི་འོས་ཤོག་གཉིས་རག་གི་རེད། སྲིད་སྐྱོང་གི་གཅིག་དང་སྤྱི་འཐུས་ཀྱི་གཅིག་ད་འདི་དཔེ་འདྲ་བོ་དེ་རེད། པར་ཡོད་རེད། མིང་གསལ་པོ་བྱས་ནས་ཡོད་རེད། ཡིན་ནའི་མིང་བོད་ཡིག་ཐོག་ལ་མ་གཞི་ཨིན་ཇི་ཐོག་ལ་ཡོད་མ་རེད། ད་སོ་སོ་སུ་བདམས་ཡ་ཡིན་པ་ཡིན་ན་རེད་བ། ཡི་གེ་སོ་སོ་གི་གདམ་ས་ས་ཆ་ཞིག་ཡོད་རེད། དེ་ལ་སི་ཊེམ་འདི་འདྲ་ཅིག་ཡོད་ལ་སི་ཊེམ་ཅིག་བཞག་ཡོད་རེད། དེ་ཁ་ཕྱེ་ན་སྣག་ཚ་སོ་སོ་སུ་ཡོད་རེད། ནང་ལོགས་ལ་བརྙན་འཁོར་ཡོད་རེད། མིང་འདིའི་སྒང་ལ་སོ་སོ་སུ་བདམས་ཡ་ན་ཁོ་རང་གི་མིང་བྲིས་ས་གི་ས་ཆ་ཞིག་འདུག་བ། དེའི་ནང་ལོགས་ལ་ཏག་ཏག་ཚུད་པ་བྱེད། དེ་ཐེལ་ཙེ་བརྒྱབ། ཨ་ནི་ལས་ཀ་འདི་མ་ཤེས། ཨ་ནི་འདི་བཏབ་རྩིས་བརྒྱབ། ཨ་ནི་སྲིད་སྐྱོང་གི་འོས་ཤོག་འདི་སྲིད་སྐྱོང་གི་སྒམ་དེ་ནང་བླུགས། འོས་སྒམ་ནང་། སྤྱི་འཐུས་འདི་སྤྱི་འཐུས་ཀྱི་འོས་སྒམ་ནང་ལ་མ་ནོར་བ་ཞིག་བླུགས། ཨ་ད་རང་རེད། ལགས་སོ། ཡ་ཡ་ཡ། མིང་ག་བ་པར་ག་མ་ཨ་ནི་སྨྱུ་གུ་རྒྱུན་ནས་བེད་སྤྱོད་མ་བཏང་། Oh, good, good. ཡ་ཡ། ཨ་ལས་སྨྱུ་གུ་བེད་སྤྱོད་བཏང་ཡོད་མ་རེད། ད་རང་འོས་ཀྱི་རྟགས་ད་རང་བེད་སྤྱོད་བཏང་། ལགས་སོ། Thank you. ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་གནང་། ཡ་ཡ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་སོང་ཡ། གྲ་སྒྲིག་ཞུ་ཡག་པོ་བྱེད་འདུག་ད་ཡ་སྒོ་ནས། གྲ་སྒྲིག་དཔེ་ཡག་པོ་བྱས་ཤག་རྣམ་པ་ཚོ་པར་ནང་སླེབས་ཀྱི་འདུག་དགོངས་འགལ་མེད་པ་ཞིག་ཡ་ལགས་སོ། Thank you. ཨེ་ཟི་ལགས་བཀྲ་ཤིས་བདེ་ལེགས། ང་ཚོའི་པི་རེ་སི་ཌེན་ཊི། བཀྲ་ཤིས་བདེ་ལེགས། ཡང་ང་ད་ལྟ་ནི་དེ་ང་ཚོའི་ཚོགས་གཙོ་བསྟན་འཛིན་ལགས། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་བསོད་ནམས་ལགས། པི་རི་བི་ཡས་ཚོགས་གཙོ་བཀྲ་ཤིས་བདེ་ལེགས། དར་རྒྱས་ལགས། པད་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གྲ་སྒྲིག་དཔེ་མ་སྲིད་པའི་ཡག་པོ་བྱས་ཤག་ད་དེ་ལ། ད་ཡང་ང་རང་ཡང་བླུག་རོགས་ཡ། སྟན་དེར་ད། བཀའ་འོས་སྲིད་སྐྱོང་བྱེད། འདི་སྤྱི་འཐུས་རེད་བ། So, thank you. Decoration དཔེ་ཡིན་མདོག་ཆེ་འདུག་ད་ཡ། ད། ཨོ་ཇོ་རན། ངེད་ཀྱི་ཨིན་ཌི་ཡ་ཆག་པ་ཅིག་ཁྱེར་ནས་ཡིན་འདུག་ཝོ་ཊི་བླུགས་ཟེར་ན་ཨའི་ཝོ་ཊི་ལ་བལྟས་ཟེར་ན་འོ། ཇོ་རན་དེའོ། དེའོ་དེ་ཡིན་ཅི། བཀྲ་ཤིས་བདེ་ལེགས། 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 ད་ཅི་ཞོ་ཡིན་ད། འོ་དེ་ཡིན་ད་ཝོ་ཊི། ང་ཚོ་ཚང་མ་སྒར་བྱས་ད། So I vote བྱས་ད་ཕིང་གར་དེ་ནང་ལ་དང་ད་དེ་ཐམས་ཅད་དང་། ཨ་ལེ་ཨ་ལེ། ད་དེ་ཌ་བལ་དེ་ཕྱི་བཙོན་པ་ལ་ཌ་བལ་ཝོ་ཊི་བྱེད་ཆོག་མེད་ད། ཨ་ལེ་ཡ། འོ་དེ་དེ་ང་ཚོའི་བོད་པའི་གི་སྔོན་མ་སི་ཊལ་རེད་ད། ད་རྙིང་པ་རྙིང་པ་སི་ཊལ་རེད་ད། ཡ་ཡ། Thank you ཇོ་རན། No. སྲིད་སྐྱོང་། May the best win. Let's go. Yeah. And one more. Yeah. Just. All right. Ready, yeah. ཚུར་ལྟ་དང་ཚུར་ལྟ་དང་། ཨོ་ཡ། Oh, yeah, that's right. ཨ་ལུ་ས། ཡང་གི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ཡག་པོ་འདུག་ང་བསོད་ནམས་ལ་སྐད་ཆ་ཅིག་བཤད་ད། ཨོ་ས། འདི་དགུ་ཨ། ཨ་ནི་ང་ཚོའི་སྔོན་མ་པི་རི་བི་ཡས་ང་ཚོའི་གི་དེ་ད་ཚོགས་གཙོ་རེད་བསོད་ནམས་ལགས། ཨ་ནི་བསོད་ནམས་ལགས་ད་རེས་འོས་ཤོག་འདི་ད་ངེད་ཀྱི་སྐར་མ་གཅིག་ཙམ་ཅིག་བསོད་ནམས་ལགས་ད་དུས་ཚོད་འདི་བཏོན་ནས་འདི་གལ་ཆེན་པོ་ག་འདྲས་ཡིན་མེད། མ་འོངས་པ་གཞོན་སྐྱེས་ཚོ་ག་འདྲས་བྱས་ནས་ད་ག་ལ་བར་གོ་གཟབ་གཟབ་བྱས་ནས་འདི་འོས་ཤོག་འདི་ལ་གལ་ཆེན་པོ་བརྩིས་ནས་བླུག་དགོས་རྒྱུ་བསོད་ནམས་ལགས་ཀྱིས་གཅིག་གསུང་གནང་རོགས་གནང་ད། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ད་ཝར་མོན་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་2024གི་ནི་སྲིད་སྤྱི་གཉིས་ཀྱི་ག་ཚ་དངོས་གཞིའི་འོས་བསྡུ་ད་འགྲོ་བཞིན་པ་ཡོད། ཨིན་ཚང་མས་ཀྱི་ད་དེ་དཔེ་མི་སྲིད་ཀྱི་དོ་ཁུར་ཆེན་པོ་གནང་ནས་ང་ཚོ་དེ་ས་གནས་མི་མང་ཚང་མས་ཀྱི་ཨིན་འོས་ཤོག་འཕེན་ག་དེ་ཕེབས་ཡོད་རེད། བྱས་ཙང་དེ་དཔེ་མ་སྲིད་ཡག་པོ་རེད། དེ་ད་ལྟ་ང་རང་ཚོ་གསུང་བ་ཡིན་ནང་བཞིན་གྱི་ཅིག་མ་འོངས་པའི་ང་རང་ཚོ་གཞོན་སྐྱེས་ཚོ་ལ་མིག་ལྟོས་བྱེད་ཡ་དེ་རེད། ད་ང་ཚོ་ལ་ནི་གོང་ས་མཆོག་གིས་ནི་གསོལ་རས་གནང་བའི་དམངས་གཙོ་དེ་ང་ཚོས་ནི་དཔེ་དེ་ག་སོ་རེ་དཔེ་གི་བེད་སྤྱོད་བྱས་ནས་ད་ང་རང་ཚོའི་མི་ག་སོ་སྲིད་སྤྱི་གཉིས་ཀྱི་འོས་འདེམས་བྱེད་ཡ་དེ་ཚོ་ནི་གལ་ཆེན་པོ་ཞེ་པོ་ཅིག་ཐུག་བསྡད་ཡོད་རེད། བྱས་ཙང་ཚང་མས་ཀྱི་ཐུགས་བསམ་གནང་ནས་གནང་དགོས་རེད། དེ་བྱས་སོང་གི་ནི་མ་འོངས་པའི་གཞོན་སྐྱེས་ཚོ་ཡིན་ན་ང་རང་ཚོ་གཞུང་ དེ་ཨ་ནི་སྲ་བརྟན་ཡོང་ཡ་ལ་ཨ་ནི་ཚང་མས་ཀྱི་དོ་ཁུར་བྱེད་དགོས་རེད་ཟེར་གྱི། ཨ་ནི་ད་རིང་ང་ཚོ་འདི་འདྲའི་གི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཕར་སློབ་སྟོན་ཞུ་ཡ་རེད། ཨ་ནི་གཞོན་སྐྱེས་ཚོ་ཡིན་ན་ཅིག་འདི་ཐོག་ལ་ཐུགས་ཁུར་བཞེས་ནས་ཨ་ནི་ང་རང་ཚོ་རང་བཙན་ལག་དེབ་རེད། དེ་ཚོ་ཨ་ནི་ག་ཚོད་རེད། ཕ་གིར་ད་ལྟ་ནས་ཕྱག་དངུལ་དེ་ཚོ་ཕུལ་ནས་ཨ་ནི་ང་རང་ཚོ་བོད་མི་གི་ཆབ་འབངས་ཀྱི་ཨ་ནི་ག་ཚོད་རེད་ཅིག་ལས་དོན་ཞུ་ཡ་དེ་ཚོ་ཐོག་ལ་ཨ་ནི་ཚང་མས་ཀྱི་ཐུགས་ཁུར་ཆེ་བཞེས་གནང་དགོས་རེད་ཟེར་ཏེ། རྒན་རབས་ཚོ་གིས་ཨ་ནི་གཞོན་པ་ཚོ་ལ་ཕར་སློབ་སྟོན་གནང་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་ལྟ་ཁྱེད་རང་གིས་འདི་བརྒྱུད་ནས་ཨ་ནི་ག་ཚོད་ཅིག་མང་ཚོགས་གཞོན་སྐྱེས་ཚོ་ལ་ཨ་ནི་སློབ་སྟོན་ག་ཚོད་སྤེལ་ཅིག་སྐད་ཆ་འདི་འདྲ་བཤད་སོང་རེད། བྱས་ཙང་འདི་གནད་འགག་ཆེན་པོ་ཞིག་འདུག་ཨ་ནི་བྱས་ཙང་སྤྱིར་བཏང་ང་འདི་ཚོགས་མི་ཞིག་ཆ་ནས་རེད། བྱས་ཙང་ཨ་ནི་དེའི་ཕྱོགས་ནས་ཨ་ནི་འབོད་སྐུལ་ཞུ་དགོས། གཞོན་སྐྱེས་ཚང་མ་གིས་ཐུགས་ཁུར་ཆེ་བཞེས་གནང་རོགས་གནང་། ཨ་ནི་རྒན་རབས་ཚོས་ཕ་གིར་བྱས་རྗེས་བཞག་པ་དེ་ཚོ་ལ་རྗེས་སུ་ཡི་རང་བྱས་ནས་ཨ་ནི་གཅིག་མཐུད་གཉིས་མཐུད་བྱས་ནས་ཨ་ནི་ང་རང་ཚོའི་ག་ཚོད་རྩ་དོན་ལ་ཨ་ནི་དཔེ་དེ་དམིགས་ནས་ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་ཆེད་དུ་ང་ཚོ་དམངས་གཙོའི་གཞུང་དེ་སྲ་བརྟན་པོ་ཅིག་དགོས་རེད། བྱས་ཙང་འདིའི་ཐོག་ལ་ང་ཚོ་མི་མང་ཚང་མས་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱིས་ཨ་ནི་ཕ་གིར་དབུ་འོག་དཔུང་འདེགས་ཞུ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། བྱས་ཙང་ང་ཚོ་ཕ་མ་སོ་སོ་ཡིན་ན་ཕྲུ་གུ་ཚོ་ལ་ཨ་ནི་ཕར་སློབ་སྟོན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ཙང་ད་རིང་འདི་དང་འབྲེལ་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་དེ་འདྲས་ང་རང་གི་ད་མྱོང་ཚོར་དེ་ཕར་ཞུ་གི་ཡོད། སྒེར་གྱི་ཐོག་ནས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ངས་ད་ལྟའི་སྔོན་ལ་ངེད་ཀྱི་བསོད་ནམས་ལགས་ཀྱི་ཨིན་ཊྲོ་ཌག་ཤན་དེ་ཡག་པོ་ཞེ་དྲག་ཕྱིན་མ་སོང་། བསོད་ནམས་ལགས་ག་འདྲ་རེད་ལབ་ན་ང་ཚོ་བྷར་ལིང་ཊོན་མེམ་བར་ད་ལྟ་ཨི་ལེག་ཤན་གྱི་ཀོ་མི་ཊི་མེམ་བར་རེད། ཡིན་ནའི་བསོད་ནམས་ལགས་སྔོན་མ་བྷར་ལིང་ཊོན་ཝར་མོན་གྱི་ཚོགས་གཙོ་ཐེངས་མ་མང་པོ་བྱས་ཚར་རེད། ཨ་ནི་བསོད་ནམས་ལགས་ཀྱིས་སེམས་ཤུགས་བྱས་ནས་དཀའ་ལས་བརྒྱབ་ནས་སྔོན་མ་ཚོགས་པ་ལ་པེ་ཤག་དེ་ཚོ་དཔེ་ཡག་པོ་བསགས་བཞག་ཡོད་རེད། འདི་ངས་འགྲེལ་བཤད་ཅིག་ཞུས་ན་བསམས། ཐུགས་རྗེ་གནང་བསོད་ནམས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. ཐུགས་རྗེ་གནང་། མིག་དམར་ལགས། ཨ་ནི་མིག་དམར་ལགས་ཀྱི་ཨིན་ཊྲོ་ཌག་ཤན་ནང་ན་མིག་དམར་ལགས་ང་ཚོ་བྷར་ལིང་ཊོན་གྱི་ད་ང་ཚོ་གཞས་ཀྱི་རྒན་ལགས་རེད། ཨ་ནི་གཞས་མང་པོ་བསླབས་ཚར་རེད། ད་ལྟ་ཕྲུ་གུ་ལ་སྒྲ་སྙན་དང་གཞས་ད་ལྟ་ཡང་བསླབས་ནས་མུ་མཐུད་ནས་བསླབ་ཀྱི་ཡོད་རེད། ཨ་ནི་ང་ཚོ་མི་རྒན་པ་ལ་ག་དུས་བསླབ་ཡག་གི་འཆར་གཞི་ཡོད་ན། སྒྲ་སྙན་ང་དཔེ་སྦྱང་སྙིང་བྲོ་འདུག་ད་ད་ལྟའི་ཆ་ལ་འཆར་གཞི་ད་ཡོད་མ་རེད། ཡིན་ནའི་ད་ཀོ་བིད་19་འདི་མགྱོགས་པོ་ཚར་ན་ང་ཚོ་ཡང་ཅིག་ནམ་རྒྱུན་ལོ་ལྟར་རེ་བཞིན་ང་ཚོ་མི་རྒན་པ་གཞས་འཁྲབ་པའི་དེ་འདྲ་མཉམ་དུ་སྦྱང་གི་ཡོད་བ། དེ་དུས་ཡང་ང་ཚོ་གྲོས་བསྡུར་བྱས་ནས་ཅིག་ཕལ་ཆེར་འཆར་གཞི་ཅིག་བཏིང་གི་ཡོད་ཀྱི་རེད། ཡ་ཡ་ལགས་སོ་ལགས་སོ། ཐུགས་རྗེ་གནང་། དངོས་གནས་དཔེ་ཡག་པོ་འདུག་ཐུགས་རྗེ་གནང་། Thank you. དཔེ་ཡག་པོ་བྱུང་སོང་། ཨ་ནི་འོས་ཤོག་འདི་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཨ་ནི་འོས་ཤོག་བླུག་ཡས་དཔེ་ལས་སླ་པོ་དཔེ་བཟོས་ཤག་ལས་སླ་པོ་བྱུང་། མིང་དང་མི་ཚ་བྲིས་འོང་དང་བྲིས་འོང་མི་འདུག་སི་ཊེམ་དེ་ག་ཨ་ནི་ཌི་སི་ཊེན་སི་འདི་ཚོ་ཡག་པོ་བཞག་འདུག་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ ཚོགས་པ་ལ་thank you all the member whoever work hard ར། རེད། རེད། ཨ་ནི་ཉིན་གང་འདི་བསྡད་རེད། པི་རེ་སི་ཌེན་ཊི་དང་མེམ་བར་ཚང་མ་ཐུགས་རྗེ་གནང་། མདུན་ལ་ལྟ་ན་དུས་སུ་ཡ་ག་ལ། ཁྱེད་ཀྱི་རྒྱབ་ལ་བལྟས་ན་རྒྱབ་སུ་ཡ་ག་ལ། Also, thank you. ཚར་སོང་། ད་ང་ཚོ་དེ་འོས་ཤོག་སུ་ཐོབ་ན་ཡག་པོ་ཅིག་ཐོབ་པ་ཤོག་ཟེར། ད་འོ་དེ་ང་ཚོ་རེ་བ་ཡོད་ར། བྱང་ཆུབ་ད་ག་རང་རེད། དེ་ག་རང་རེད་ད་ང་ཡོད། ཡོད། ད་སུ་ཐོབ་ན་ཁྱད་པར་ད་མི་འདུག་ར། ཡིན་ན་སུ་ཐོབ་ན་ཡག་པ་ཅིག་ཡག་པོ་ཅིག་ཐོབ་ན་ང་ཚོ་བོད་གཞུང་ལ་ཞབས་ཕྱི་ཞུ་མཁན་དྲང་པོ་དྲང་བཞག་འོ་དེ་དགོས་རེད་ད། ད་རྫུན་མ་དགོས་མ་རེད་ད་ང་ཚོ་ལ། འོ་དེ་རེད། ད་ Thank you. Thank you. And please don't forget to like, share, subscribe and comment. ཐུགས་རྗེ་གནང་། Thank you. ཐུགས་རྗེ་གནང་།